ཚང་མ་ལ་བཀྲ་ཤིས་བདེ་ལེགས། བདེ་ཆེན་ཡིན། དེ་རིང་དེ་བརྙན་ཐུང་འདི་ད་རྒྱུན་རིང་པོ་ཅིག་ནས་བརྙན་ཐུང་ཅིག་མར་སྟོན་གྱི་ཡོད། ཨ་ནི་དགོངས་འགལ་མེད་པ་བྱས། ཨ་ནི་དུས་ཚོད་མང་པོ་འགྲོ་སོང་། ད་ཕལ་ཆེར་བདུན་ཕྲག་བཞི་ཟླ་བ་གཅིག་འགྲོ་ཤག་རྒྱབ་སྐྱོར་བ་ཚང་མས་ཀྱི་མང་ཆེ་གིས་ད་མཆན་བྲིས་བྱས། ད་གོ་ཡ་མཐོང་ཡ་མི་འདུག་ག་རེ་བྱས་རེད། དགོངས་འགལ་མེད་པ་བྱས། ག་ཚོད་ང་རང་ཏོག་ཙམ་གུང་སེང་འགྲོ་ཕྱིན་བྱས། ཨ་ནི་ཏོག་ཙམ་ང་རང་ནང་མི་དང་འབྲེལ་བའི་ཐོག་ནས་དུས་ཚོད་ཁོམ་མ་སོང་། བདེ་ཆེན་བཟང་པོ་ཁོ་རང་ཡང་ད་ལྟ་དབྱར་ཁ་ལས་ཀ་བྱས། ཨ་ནི་སློབ་གྲྭ་དང་ཨ་ནི་སྒེར་གྱི་དོན་དག་ཐོག་ལ་ཨ་ནི་དུས་ཚོད་ཁོམ་མ་ཐུབ། དེ་རིང་ཡང་ཁོ་རང་ཡོང་ཐུབ་མ་སོང་། ཡིན་ནའི་ད་ང་རང་བརྗོད་གཞི་ཁ་ཤས་ཐོག་ལ་སྐད་ཆ་བཤད་ཐུབ་ན་བསམ་སོང་། ཨ་ནི་དེ་རིང་ང་ཚོ་བརྗོད་གཞི་གཙོ་བོ་དེ་གང་ཡིན་ཟེར་ན། ད་ལྟ་སྤྱི་ཟླ་6་པའི་ནང་ལོགས་ལ་གནས་ཚུལ་མང་པོ་བྱུང་ཡོད་རེད། ཨ་ནི་གསར་འགྱུར་ནང་ལོགས་ལ་ཨ་ནི་གནས་ཚུལ་གལ་ཆེ་དེ་ཚོ་མར་རིམ་པས་འགྲེལ་བཤད་རྒྱག་གི་ཡིན། དེ་རིང་དེ་དང་པོ་དེ་དེ་ཡིན། ད་ལྟ་ད་ངས་བོད་ཡིག་ཐོག་ནས་ཏིག་བྲིས་ཡོད། ད་མཚམས་མཚམས་བོད་ཡིག་དེ་ཏག་ཏག་བསྒྱུར་ཡོད་མེད་ངས་ཧ་མ་གོ། ཡིན་ནའི་ད་ནོར་འཁྲུལ་ཤོར་ཡོད་ན་དགོངས་འགལ་མེད་པ་བྱེད་རོགས། ཨ་ནི་ཏོག་ཙམ་ཅིག་བསམ་ཚུལ་དང་དེ་འདྲས་བསྒྱུར་ཡ་དེ་ཏོག་ཙམ་མ་འདྲ་ཅིག་བསྒྱུར་ཡ་དང་ཅིག་ཡར་རྒྱས་བཏང་ཡ་དེ་འདྲ་ཡོད་ན་མར་མཆན་བྲིས་རོགས་བྱེད་རོགས། དང་པོ་དེ་དེ་ཡིན། ད་ལྟ་ཡུ་ཀེ་རེན་དམག་དང་འབྲེལ་བའི་ཐོག་ནས་ད་མང་ཆེ་ཧ་གོ་གི་རེད། ད་ཊམ་སྲིད་འཛིན་སྤྱི་ཟླ་དང་པོའི་ཚེས་20་ནས་ཊམ་སྲིད་འཛིན་གཉིས་པ་དེ་ལས་ཡུན་དེ་འགོ་ཚུགས་རེད། ཨ་ནི་ཁོ་རང་གི་འབོད་སྒྲ་ཟེར་ནའི་རེད། ད་ཁོ་རང་གི་འབོར་ཤོག་ཅིག་གདེང་ཚོད་མཐོ་བོ་ཐོག་ནས་ག་རེ་བཤད་ལབ་ན། ཨ་ནི་ཉི་མ་100་ནང་ལོགས་ལ་ངེད་ཀྱིས་དེ་ཡུ་ཀེ་རེན་དམག་དེ་མཚམས་འཇོག་བྱེད་ཐུབ་པ་བྱེད་ཀྱི་ཡིན། དེ་ peace agreement, peace deal ཅིག་བྱེད་ཐུབ་པ་བྱེད་ཀྱི་ཡིན། ཁོ་རང་དཀའ་ལས་མང་པོ་བརྒྱབ་རེད། དང་པོ་ཛེ་ལིན་སི་ཀི་ལ་ཏོག་ཙམ་མང་པོ་བཀར། མང་ཆེ་དྲན་པ་གསོས་ཡོད་ཀྱི་རེད། སྤྱི་ཟླ་དང་པོའི་ཕྱི་ཟླ་2་པའི་ཚེས་28། ད་ལོ་གསར་སྐབས་དེ་བ་ཡིན་ཚོད། ཨ་ནི་ཛེ་ལིན་སི་ཀི་ཕོ་བྲང་དཀར་པོ་སླེབས་དུས། ཊམ་དང་ཊམ་གྱི་ཕོ་བྲང་དཀར་པོ་ནང་ལོགས་ལས་བྱེད་ཀྱིས་ཁོ་རང་ལ་མང་པོ་བཀར་ཏེ། ཁོ་རང་ང་ཚོས་ཁྱོད་རང་ལ་དངུལ་མང་པོ་དཔེ་སྤྲད་རེད། ཁྱོད་རང་བཀའ་དྲིན་རྗེས་དྲན་ཅིག་ཚོར་གྱི་མི་འདུག་ཁྱོད་རང་ག་ཅི་རེད། ཨ་ནི་དེའི་ཞོར་སྤྱི་ཟླ་དང་པོའི་ཕྱི་ཟླ་4་པའི་ཚེས་26་ལ་ཨ་ནི་ཡུ་རོབ་ཀྱི་ཚོགས་འདུ་དང་འབྲེལ་བའི་ཐོག་ནས་ཨ་ནི་ཁོ་རང་ཛེ་ལིན་སི་ཀི་གིས་ད་དཔེ་ལེ་འཁྲབ་ལབ་ནས་ད་འབྲེལ་བ་བཟང་ལ་འགྲོ་ཡ་ཆེད་དུ་ཁོ་རང་གིས་ཤུགས་ཏོག་ཙམ་བརྒྱབ་པ་རེད། ཨ་ནི་ད་ཛེ་ལིན་སི་ཀིའི་ཐོག་ནས་སོ་སོ་དཀའ་ལས་རྒྱག་ཨ་ནི་ཊམ་ནས་བཀའ་བཀྱོན་རག་ལབ་ནས་འདི་གོ་ད། ཡིན་ནའི་ད་ཊམ་གྱིས་ག་ལེ་ག་ལེ་ད་ཛེ་ལིན་སི་ཀི་གིས་ཁོ་རང་གྲ་སྒྲིག་རེད་ཤག་ད་དེ་དམག་དེ་མཚམས་འཇོག་བྱེད་ཡ་ཆེད་དུ་ཁོ་རང་གི་དམིགས་བསལ་གྱི་ཊམ་གྱི་གསར་འགྱུར་གསལ་བསྒྲགས་སྐབས་ལ་ཨོ་ད་བདུན་ཕྲག་བདུན་ཕྲག་རེ་རེ་ལ་ད་ཕྱོགས་གཉིས་ཀའི་ཐོག་ནས་ད་ཕོ་གསར་དམག་མི་5000་ཞིག་གྲོངས་ཀྱི་ཡོད་རེད། སྲོག་ཤོར་གྱི་ཡོད་རེད། ད་འདི་ཡག་པོ་མ་རེད། ད་པུ་ཏིན་ཁྱོད་རང་གཅིག་འཆི་དགོས་ཡོད། ཁོ་རང་བརྡ་ལན་བཏང་། ཨ་ནི་སྤྱི་ཟླ་5་པའི་ཚེས་19་ལ་ཁ་པར་བཏང་བྱས། ད་ང་ཚོ་ཁྱོད་རང་གཅིག་ག་རེ་བྱེད་ཀྱི་ཡིན་པས་ལབ་ནས་རེ་བ་རྒྱག་ཨ་ནི་སྐད་ཆ་འདྲ་བོ་བཤད་བྱས། གཞུག་ལ་ཨ་ནི་སྤྱི་ཟླ་6་པ་ཨ་ནི་7་པ་ལ་ད་འུ་ཐུག་བྱས་ཊམ་གྱིས་ག་རེ་གསལ་བསྒྲགས་བྱས་ལབ་ན། ད་པུ་ཏིན་ལབ་དེ་མི་དེ་སྐད་ཆ་སྙན་པོ་བཤད་ཀྱི་འདུག་ཟེར་ནས་ཁོ་རང་དོན་ལ་བབས་དུས་ཁོ་རང་གིས་ཁོ་རང་ཡིད་ཆེས་བྱས་མི་འདུག་ཁོ་རང་གིས་ག་རེ་ལབ་རྒྱུ་དེ་ཏོག་ཙམ་དོན་དག་མེད་སྐྱོ་ལབ་ནས་ཅིག་སྐད་ཆ་བརྗེ་དགོས་མི་འདུག་ཨ་ནི་ཁོ་རང་གིས་ཊམ་གྱིས་ག་རེ་ལབ་ཟེར་ན། ད་ད་ལྟ་ཉི་མ་90་ནང་ལོགས་ལ་ཉི་མ་50་ནང་ལོགས་ལ་ད་སྤྱི་ཟླ་8་པའི་དཀྱིལ་དེ་བ་ལ་བར་དུ་དེ་པུ་ཏིན་གྱིས་ཡ་མ་བྱས་བྱས་ཁོ་རང་གིས་དེ་དམག་དེ་མཚམས་འཇོག་བྱས་ཆེད་དུ་དཀའ་ལས་མ་བརྒྱབ་པ་ཡིན་ན། ཨ་ནི་ང་ཚོ་ tariff sanction ད་ཚོང་འབྲེལ་ཐོག་ནས་ཉེས་པ་ཞེ་དྲག་ཚ་པོ་བཏང་གི་ཡིན་ལབ་ནས། ཨ་ནི་ད་ལྟ་ཊམ་དང་ཡུ་ཀེ་རེན་དང་ར་ཤི་ཡ་གི་དམག་ཐོག་ལ་དེ་འདྲ་ཆགས་བསྡད་ཤག་དམག་མིའི་ལག་ཆ་དང་ཚང་མ་ཆེད་དུ་འགྲོ་སོང་མང་པོ་བཏང་དགོས་རེད། ཨ་ནི་ཊམ་གྱིས་ག་རེ་ལབ་ན་ཨ་རི་གིས་འགྲོ་སོང་ཨེ་འདྲ་མང་པོ་ག་ཅིག་བཏང་དགོས་རེད། ཨ་ནི་ཡུ་རོབ་རྒྱལ་ཁབ་ཀྱི་ད་མང་ཆེ་གིས་འགྲོ་སོང་སོ་སོ་རྒྱལ་ཁབ་ལ་དཔག་པའི་འགྲོ་སོང་ག་ལབ་ contribution ལབ་དགོས་རེད། ད་དངུལ་བསྡུ་རུབ་དེ་དེ་འགྲོ་སོང་ཡག་པོ་བཏང་མི་འདུག་བརྗོད་གཞི་གཉིས་པ་དེ་ག་རེ་ཡིན་ལབ་ན། ད་ལྟ་ནེ་ཊོ་དང་འབྲེལ་བའི་ཐོག་ནས་གནས་ཚུལ་གསར་པ་ཁ་ཤས་ཡོད་རེད། གཙོ་ཆེ་ཤོས་དེ་ད་ལྟ་སྤྱི་ཟླ་6་པའི་ཟླ་མཇུག་ལ་ཧེག་ད་ནེ་ཐར་ལན་སི་ལ་ནེ་ཊོ་གི་ཚོགས་འདུ་ཆེན་པོ་ཚོགས་ཡོད་རེད། དེ་དུས་ཊམ་སླེབས་ཡོད་རེད། ཨ་ནི་དེ་དུས་གྲུབ་འབྲས་ཆེན་པོ་ཞིག་ག་རེ་བྱུང་ལབ་ན། ད་ལྟ་ནེ་ཊོ་གི་སྲིད་འཛིན་གསར་པ་ད་ལྟ་མཱརྐ་རུ་ཊེ། ཨ་ནི་ཁོ་རང་གིས་ཊམ་ལ་ད་ཊམ་གྱིས་ད་འབྲེལ་བ་བཟོས་སྟངས་དེ་འགོ་ཚུགས་བྱས། ཨ་ནི་ནེ་ཊོ་རྒྱལ་ཁབ་ཚང་མས་ཀྱི་ད་རྒྱལ་ཁབ་30་ལྷག་ཙམ་ཡོད་སོང་། ཚང་མས་ཀྱི་ད་སྔར་ལས་ལྷག་ག་ཨ་ནི་ ད་ཁོ་རང་ཚོ་གི་སྲུང་སྐྱོབ་ཆེད་དུ་འགྲོ་སོང་བཏང་གི་ཡིན། ག་ཅི་ལབ་ན་དེ་སྔོན་དུ་ག་རེ་ལབ་དགོས་ལབ་ན་ཊམ་གྱིས་ད་སྲིད་འཛིན་ལས་ཡུན་དང་པོ་སྐབས་ལ་ད་ནེ་ཊོ་ཨ་རི་གཞུང་གིས་འགྲོ་སོང་མང་པོ་བཏང་གི་འདུག་དེ་ལ་དཔག་པའི་ནེ་ཊོ་རྒྱལ་ཁབ་ཀྱི་གཅིག་པ་ཁ་ལོ་འགྲོ་སོང་བཏང་གི་མི་འདུག་བྱས་ཙང་ད་ལྟའི་ཆ་ལ་ལས་ཡུན་གཉིས་པ་ཐོག་ལ་ཨ་ནི་གྲུབ་འབྲས་ཆེན་པོ་ཞིག་ག་རེ་བྱུང་འདུག་ལབ་ན། ནེ་ཊོ་རྒྱལ་ཁབ་དེ་ཚོ་གིས་ད་སྔར་ལས་ལྷག་ག་ཁོ་རང་ཚོ་གིས་ད་ག་འདྲ་ལབ། པོ་རོ་མིས་ལབ་དགོས་རེད། ད་ཁས་ལེན་བྱས་བྱས་ང་ཚོ་འགྲོ་སོང་མང་པོ་བཏང་གི་ཡིན། སྔོན་མ་ད་སོ་སོ་GDP་ལབ་དགོས་རེད། སོ་སོ་རྒྱལ་ཁབ་ཅིག་གི་དཔལ་འབྱོར་ནུས་པ་ཐོག་ནས་བརྩིས་ན་2%་ལས་མ་ཐེབས་མི་འདུག་ད་གལ་སྲིད་ལོ་གཅིག་ལ་ས་ཡ་100་དཔལ་འབྱོར་ནུས་སྟོབས་ཡིན་ན་ས་ཡ་2་འགྲོ་སོང་དེ་ག་ལབ་དགོས་རེད། དེ་ནེ་ཊོ་ཐོག་ལ་བཏང་ཐུབ་ཡས་ཀྱི་ཁས་ལེན་བྱེད་དགོས་རེད། སྔོན་མ། ད་ད་ལྟའི་ཆ་ལ་5%་དམིགས་ཡུལ་བཟང་པོ་སེམས་བྱས་ཁས་ལེན་དེ་2035་སྔོན་ལ་བརྒྱ་ཆ་རྒྱལ་ཁབ་མང་ཆེ་གིས་5%་དེ་ཐུབ་ཀྱི་ཡིན་ཟེར་ནས་ད་ཊམ་ད་སྲིད་དར་བ་ཊམ་ཁོ་རང་དང་ཁོ་རང་གི་ད་ལས་ཁུངས་ཝའིཊ་ཧའུ་སི་ཕོ་བྲང་དཀར་པོའི་ལས་བྱེད་མང་ཆེ་དགའ་མོས་ཐོག་ནས་གནས་ཚུལ་དེ་ལ་དཔེ་དགའ་སྤོབས་ཆེན་པོ་བྱུང་ཤག་འདི་མཉམ་དུ་ད་ད་ལྟ་འདི་སྔོན་ལ་ད་འགྲེལ་བཤད་བརྒྱབ་པ་ནང་བཞིན་ད་པུ་ཏིན་དང་ཊམ་བར་ལ་འབྲེལ་བ་དེ་ད་སྡུག་རུ་འགྲོ་དུས་ཨ་ནི་མཱག་རུ་ཊེ་ད་ལྟ་དེ་ཁོ་རང་ད་ལྟ་ནེ་ཊོ་གི་སྲིད་འཛིན་གྱིས་ད་ག་རེ་ལབ་ཡོད་ན་གང་ཞིག་ཊམ་དེ་བསྒྱུར་ཐུབ་ཤག་ཨ་ནི་ག་ཅི་ལབ་ན་སྔོན་ལ་ཊམ་གྱིས་ཡུཀ་རེན་ལ་དམག་ལ་ག་རེ་བྱས་ནས་འབྲེལ་བ་བྱེད་དགོས་རེད། ང་ཚོ་ཨ་རི་གཞུང་གིས་འགྲོ་སོང་མང་པོ་བཏང་བྱས་ང་ཚོ་དམག་དེ་ང་ཚོ་འབྲེལ་བ་ཡོད་མ་རེད། ཡིན་ནའི་མཱག་རུ་ཊེ་ཡིན་ནའི་རེད། ཡུ་རོབ་རྒྱལ་ཁབ་ཀྱི་མང་ཆེ་གིས་ཨ་ནི་ཊམ་ལ་ཅིག་འགྱུར་ལྡོག་ཆེན་པོ་ག་རེ་བྱུང་འདུག་ལབ་ན། ཨ་ནི་ད་ལྟ་དེ་ཕེ་ཊི་ཡོཊ་མི་སའིལ་དེ་ཨ་ནི་ཡུ་རོབ་ལ་བཙོང་། ཡུ་རོབ་ལ་བཙོང་ནས་ཨ་ནི་ཡུ་རོབ་ཀྱི་ནེ་ཊོ་གི་ད་ལྟ་ཡུཀ་རེན་ལ་ད་ཕར་ཕན་ཐོགས་ཆེད་དུ་ར་ཤི་ཡ་དམག་ཆེད་དུ་ཕན་ཐོགས་ཆེད་དུ་ཨ་ནི་ད་ལྟ་ཊམ་གྱིས་ངོས་ལེན་བྱས་བྱས་ནེ་ཊོ་ལ་བཙོང་གི་ཡིན། ནེ་ཊོ་གིས་ཡུཀ་རེན་ལ་ཕན་ཐོགས་ཆེད་དུ་ཕེ་ཊི་ཡོཊ་མི་སའིལ་དེ་སྤྲད་ཀྱི་ཡིན། ད་ཕེ་ཊི་ཡོཊ་མི་སའིལ་དེ་འགྲེལ་བཤད་དེ་ལག་ཆ་དེ་ཐོག་ལ་འགྲེལ་བཤད་དེ་བརྒྱབ་པ་ཡིན་ན་མི་སའིལ་དེ་གཙོ་བོ་དེ་འདི་རེད་ཤག་གནམ་གྲུ་དང་ད་གནམ་གྱི་བར་ཚད་ལབ་དགོས་རེད། མི་སའིལ་དེ་ད་ར་ཤི་ཡ་གི་གནམ་གྲུ་དང་ར་ཤི་ཡ་གི་ད་མི་སའིལ་གནམ་ནས་བར་ཚད་དེ་ཡུཀ་རེན་རྒྱལ་ས་ལ་བཏང་ཡོང་དུས་ཁོང་ཚོ་གིས་སྐྱབས་ཡ་ཆེད་དུ་ཕེ་ཊི་ཡོཊ་མི་སའིལ་དེ་དཔེ་རྩ་ཆེན་པོ་རེད་ཤག་ཕེ་ཊི་ཡོཊ་མི་སའིལ་དེ་ད་ལྟ་འཛམ་བུ་གླིང་ནང་ལོགས་ལ་ནས་ཡག་ཤོས་རེད་ཤག་བྱས་ཙང་དེ་ཨི་ཟི་རེལ་ལ་ཕན་ཐོགས་པོ་ཆེན་པོ་ཡོད་རེད། ད་ལྟ་ཨི་རན་ལབ་དགོས་རེད། དམག་རྒྱག་དུས། བྱས་ཙང་གཅིག་པ་གཅིག་རྐྱང་ད་ར་ཤི་ཡ་ལ་ད་བརྡ་ལན་བཏང་ཡ་ཆེད་དུ་ད་ལྟ་ཨ་རིའི་གཞུང་གིས་ཁས་ལེན་བྱས་ཤག་ད་དེ་ཚང་མ་གནས་ཚུལ་བཟང་པོ་བྱས། བརྗོད་གཞི་གསུམ་པ་དེ་ད་ལྟ་དེ་ཁྲིམས་ཡིག་གལ་ཆེ་ཤོས་དང་མཛེས་ཤོས་ལབ་དགོས་རེད། ད་དེ་ངས་བསྒྱུར་བ་ཡིན། ད་བསྒྱུར་སྟངས་འགྲིག་ཡོད་མེད་ཧ་གོ་མ་སོང་། ད་ལྟ་Big Beautiful Bill ལབ་ཡོད་རེད་བ། ད་Big Beautiful Bill དེ་ད་ཊམ་གྱིས་ཁོ་རང་གིས་ད་ཤུགས་མང་པོ་བརྒྱབ་བྱས་ད་ཁོ་རང་ད་ལྟ་གྲོས་ཚོགས་གོང་མའི་མཐོ་བ་དང་འོག་གཉིས་ཀས་ཀྱི་ཤུགས་བརྒྱབ་བྱས་ད་གཙོ་བོ་དེ་སྤྱི་མཐུན་ཚོགས་པའི་གི་ད་སེ་ནེ་ཊར་དང་House of Representative གྲོས་ཚོགས་གོང་མའི་འོག་མའི་གི་དཀའ་ལས་བརྒྱབ་བྱས་ད་དེ་ཁྲིམས་འཆར་དེ་ག་ལབ་ད་ཐག་ཆོད་ཐུབ་ལབ་ན་སྤེལ་ཐུབ་རེད། པེ་སི་བྱེད་ཐུབ་རེད་གྲོས་ཚོགས་ནས། ཨ་ནི་དམངས་གཙོ་ཚོགས་པའི་ཌེ་མོ་ཀྲེ་ཊི་ནི་ཕལ་ཆེར་མང་མི་གཅིག་གིས་རྒྱབ་སྐྱོར་བྱས་མེད་དྲན་གྱི་འདུག་ད་འདི་ནང་ལོགས་ལ་གཙོ་ཆེ་ཤོས་དེ་འདི་རེད། ཊེག་སི་ཀཊ། ད་ཊམ་དང་སྤྱི་མཐུན་ཚོགས་པའི་ག་ལབ་ལབ་ན་མི་མང་བྱས་མི་དཀྱུས་མ་མི་ཌལ་ཀི་ལཱ་སི་ཨ་ནི་ཚང་མ་ལ་མི་ཕྱུག་པ་དང་ཉར་མཁན་དང་མི་དཀྱུས་མ་ཚང་མ་ལ་ཕན་ཐོགས་ཀྱི་རེད། ཊེག་སི་ཀཊ་བྱོས། ཨ་ནི་ག་ལོ་དམིགས་བསལ་གྱི་ད་ལྟ་ཨོ་ཝར་ཊའིམ་དང་ད་ཊིབ་སི་ལས་ཀ་བྱེད་མཁན་ཐོག་ལ་ཁྲལ་དེ་ཁྲལ་ཉུང་རུ་བཏང་ཡ་དང་ཁོ་རང་ཚོ་ད་པ་ཀུ་ནང་ལ་དངུལ་མང་ཡོང་ཡ་ཆེད་དུ་དེ་དཀའ་ལས་རྒྱག་གི་ཡིན། ཨ་ནི་མཉམ་དུ་ཁོ་ཚོས་ཀྱི་རེ་བ་ག་རེ་རྒྱག་གི་ཡོད་ལབ་ན། ད་དེ་གི་ད་དམིགས་བསལ་གྱི་ད་ཀམ་པ་ནི་ཆེ་དང་གཉེར་མཁན་དེ་ཚོ་ལ་དེ་ཁྲལ་ཉུང་བ་བཏང་ན་དེ་གི་འགྲོ་སོང་དང་ཁེ་བཟང་ཐོབ་པ་དེ་ཨ་ནི་ཚོང་འབྲེལ་གྱི་ཚོང་འབྲེལ་ལ་འགྲོ་སོང་མང་བཏང་ཨ་ནི་དཔལ་འབྱོར་གནས་སྟངས་ཡར་རྒྱས་ཐེབས་འགྲོ་གི་རེད། ཀམ་པ་ནི་དེ་ཚོ་གི་ལས་ཀ་མི་མང་ལ་ཧ་ཡར་བྱེད་ཡ་དང་ཨ་ནི་དཔལ་འབྱོར་འགྱུར་ལྡོག་འགྲོ་ཡ་ལ་དཀའ་ལས་རྒྱག་གི་རེད། རེ་བ་རྒྱག་གི་ཡོད་རེད། ཨ་ནི་མང་ཆེ་གིས་ད་དམངས་གཙོ་ཚོགས་པའི་ཁ་ལོ་ལ་འགྲོ་སོང་མང་པོ་ཅིག་བཅད་ཐབས་ཤེས་བྱེད་ས་ག་ལ་ད་spending cuts ལབ་དགོས་རེད། ད་མེ་ཌི་ཁེ་ཌི་དང་ཨིན་ཤུ་རན་སི་དང་སོ་ཤལ་སེ་ཀུ་རི་ཊི་དང་དེ་འདྲའི་ཐོག་ནས་འགྲོ་སོང་མང་པོ་ཅིག་མར་ཚགས་ཚུད་བྱས་བྱས་ མར་ཀཊ་བྱས་ཤག་ནོར་འགྲོ་སོང་ཉུང་བ་བཏང་ཤག་ཨ་ནི་ཊེག་སི་ཀཊ་དེ་ཚོ་མང་ཆེ་ཉར་མཁན་ལ་རེད། མི་དཀྱུས་མ་དེ་ཚོ་ལ་དེ་ཞེ་དྲག་ཁྱད་པར་འགྲོ་གི་མ་རེད་ལབ་ནས་ད་དེ་འདྲའི་འགྲེལ་བཤད་རྒྱག་གི་འདུག་ད་དེ་གི་ད་དངོས་གནས་ག་རེ་བྱུང་ཡོད་མེད་དེ་ད་ལོ་5 ལོ་10་ནང་ལ་ཧ་གོ་གི་རེད། ད་དེ་གི་ད་རིང་གི་གྲོས་ཆོད་དེ་གི་ད་དཔལ་འབྱོར་དང་འགྱུར་ལྡོག་ག་འདྲས་འགྲོ་གི་ཡོད་མེད་དེ། ཨ་ནི་ཁ་ཤས་ག་ལབ་ལབ་ན་ད་དེ་གི་ཕན་ཐོགས་ཡོད་མེད་དེ་2026་ད་ཡོང་བའི་གི་ད་ག་ལབ་རེད། འོས་བསྡུ་ཆེན་པོ་ཅིག་ཡོང་གི་ཡོད་རེད། ལོ་གཉིས་ནང་ལོགས་ལ། ད་ལོ་གཅིག་དང་ཕྱེད་ཀ་རེད། དེ་ནང་ལོགས་ལ་ཨ་ནི་ད་ལྟ་གྲོས་ཚོགས་གོང་མའི་གི་འོག་དང་སྒང་དང་གཉིས་ཀའི་གི་ཨ་ནི་མི་ཁ་ཤས་ཅིག་ག་ལབ་རེད། འོས་བསྡུ་འགྲོ་གི་རེད། དེ་དུས་དམངས་གཙོ་ཚོགས་པའི་གི་ད་དེ་བེད་སྤྱོད་བཏང་བྱས་དེ་གི་ད་འགྲོ་སོང་མང་འགྲོ་ཤག་མི་དཀྱུས་མ་དེ་ཚོ་གི་ཨིན་ཤུ་རན་སི་དང་སོ་ཤལ་སེ་ཀུ་རི་ཊི་དེ་ཚོ་ལ་གནོད་སྐྱེལ་བ་དེ་འགྲེལ་བཤད་ཡག་པོ་རྒྱག་ནས་ཁོ་རང་ཚོ་ཐོབ་ཀྱི་རེད་བསམ་གྱི་ཡོད་ས་རེད། ད་དེ་Big Beautiful Bill ད་ཁྲིམས་ཡིག་གལ་ཆེ་ཤོས་དང་མཛེས་ཤོས་དེ་སྐོར་ལ་འགྲེལ་བརྗོད་མདོར་བསྡུས་ཅིག་ཡིན། ཨ་ནི་ད་ལྟ་བརྗོད་གཞི་གཙོ་བོ་མཐའ་མ་དེ་འདི་སྐོར་ལ་ཡིན། ད་ལྟ་Genius Act དེ་ཉེ་ཆར་རང་སྤྱི་ཟླ་ཉི་མ་ཁ་ཤས་སྔོན་ལ་དེ་ཁྲིམས་འཆར་དེ་མར་ཐག་གཅོད་ཐུབ་ཡོད་རེད། པེ་སི་བྱེད་ཐུབ་ཡོད་རེད། ཁྲིམས་འཆར་དེ་མིང་ལ་Genius Act ལབ་ཀྱི་རེད། ད་གཙོ་བོ་དེ་འདི་རེད་ཤག་ད་གློག་དངུལ་ག་འདྲ་དེ་ཤག་ད་གློག་གི་དངུལ་ལབ་དགོས་རེད། Digital currency ད་ལྟ་དམིགས་བསལ་stable coins སྐོར་ལ་ཕན་ཐོགས་ཆེན་པོ་བྱུང་གི་ཡོད་རེད། ད་ལྟ་མང་ཆེ་ཧ་གོ་རེད། Bitcoin དང་cryptocurrency ད་ཁ་ཤས་ཀྱིས་ད་འདི་ག་རེ་རེད་ལབ་ག་འདྲ་དེ་ཤེས་དགོས་ཡས་ཆགས་ཀྱི་ཡོད་རེད། དྲི་བ་མང་པོ་ཡོད་སྲིད་རེད། ནས་རྡོག་རྡོག་ད་ག་རེ་རེད་ལབ་ན། ད་སྔོན་མ་འདྲ་བོ་བྱས་ན་ང་ཚོས་ཡི་གེ་བཏང་དུས་སྦྲག་ནས་ཡི་གེ་བཏང་དགོས་རེད། ཡི་གེ་བྲིས་བྱས། ཨ་ནི་དེང་སང་ཨི་མེལ་ཡོད་རེད་བ། གློག་ཡིག་ལབ་ཀྱི་འདུག་བ། གློག་ཡིག་བཏང་དུས་དེང་སང་ཁྱེད་ཧང་སང་ཡ་མི་འདུག་གཅིག་པ་གཅིག་རྐྱང་ད་མ་འོངས་པ་ཕར་ཚུར་དངུལ་བཏང་དུས་digital currency ལ་ཤུགས་རྒྱག་དུས། གཙོ་བོ་དེ་ཁྲིམས་འཆར་དེ་གལ་ཆེན་པོ་རེད། ཁྲིམས་འཆར་དེ་གིས་ད་ཨ་རིའི་གཞུང་གིས་ག་རེ་ག་རེ་ལྟ་རྟོག་བྱེད་ཐུབ་ཀྱི་ཡོད་མེད་དང་། ཅིག་rules and regulation ལབ་དགོས་རེད། འགྲོ་སྟངས་སྒྲིག་ལུགས་ཀྱི་ད་ཅིག་ཁྲིམས་འཆར་ཅིག་འགོ་བཙུགས་ཡོད་རེད། ད་ཁྲིམས་འཆར་དེ་perfect ལབ་དགོས་རེད། ཡག་པོ་100%་གསལ་པོ་ཡོད་མ་རེད་དེ། ཡིན་ནའི་ད་དེ་གོམ་པ་ཆེན་པོ་ཅིག་རེད། ཨ་ནི་མང་ཆེ་གིས་ད་དམངས་གཙོ་ཚོགས་པའི་ཁ་ལོ་ལ་ནི་ཊམ་གྱིས་ཁོ་རང་ད་ལྟ་དེའི་ཐོག་ལ་ད་མ་རྩ་མང་པོ་ཡོད་རེད། ཨིན་ཝེ་སི་མེན་ཊི་མང་པོ་བྱས་ཡོད་རེད། མཉམ་དུ་ད་ལྟ་གློག་གི་དངུལ་གྱི་ཐོག་ལ་ད་ལྟ་cryptocurrency ད་ལྟ་ཀམ་པ་ནི་མང་པོ་ཅིག་རེད། ཁོང་ཚོས་ཀྱིས་ད་ཨ་རིའི་གཞུང་དམིགས་བསལ་གྱི་སྤྱི་མཐུན་ཚོགས་པ་ལ། སྤྱི་མཐུན་ཚོགས་པ་ད་དམིགས་བསལ་རེད། ཡིན་ནའི་དམངས་གཙོ་ཚོགས་པ་གི་གྲོས་ཚོགས་གོང་མའི་ཁ་ལོ་ད་Senator, House of Representative, Congressman དང་Congresswoman ལ་ཞུ་གཏུག་མང་པོ་བྱས། འགྲོ་སོང་མང་པོ་བཏང་ཡོད་རེད། ཨ་ནི་ད་དམངས་གཙོ་ཚོགས་པའི་གི་དེ་འདྲའི་ཁ་ལོ་ད་སྐྱོན་འཛུགས་བྱེད་དགོས་རེད། མཉམ་དུ་དམིགས་བསལ་ད་ལྟ་གོང་ནས་ལབ་པ་ནང་བཞིན་ཊམ་ལ་ཁེ་བཟང་མང་པོ་རག་གི་རེད། སྒེར་གྱི་ད་འདི་དངོས་གནས་དོན་དག་ཡོད་རེད་དེ། ཡིན་ནའི་ཕུགས་རྒྱང་རིང་པོ་བསམ་བློ་བཏང་ན་དེ་འཕྲུལ་ཆས་དེ་ད་ལ་བདག་པོ་རྒྱག་ཨ་རིའི་གཞུང་གིས་བདག་པོ་རྒྱག་དཔེ་རྩ་ཆེན་པོ་རེད། གང་ཡིན་ཟེར་ན་ཨ་རིའི་གཞུང་གིས་ད་དེའི་ཐོག་ལ་ཁྲིམས་ཀྱི་ཐོག་ནས་བདག་པོ་མ་བརྒྱབ་པ་ཡིན་ན་ད་ལྟ་སའུ་ཏི་ཨ་རེ་བི་ཡ་ད་ལྟ་ཁ་ཆེ་ལུང་པ་དང་རྒྱ་ནག་གིས་དེ་འཕྲུལ་ཆས་དེ་ཁ་ལོ་གོ་སྐབས་ཟིན་བྱས་ཨ་རི་གི་མར་ལྷག་ཡ་ཉེན་ཁ་ཡོད་རེད། འོ་དེ་ད་མང་ཆེ་ཁ་ལོ་ལ་དེ་ཁྲིམས་འཆར་དེ་ཡག་པོ་བྱུང་ཤག་ད་རྗེས་མ་མ་འོངས་པ་ད་མིག་དཔེ་བཞག་པ་ཡིན་ན། ད་ང་ཚོ་འདྲ་བོ་བྱས་ན་རྒྱ་གར་ལ་སྤུན་ཀྱག་ཡོད་རེད། ལུང་པ་འདྲ་མི་འདྲ་ལ་སྤུན་ཀྱག་ཡོད་རེད་བ། ཁ་ཤས་ཨ་རི་ནས་བོད་ལ་སྤུན་ཀྱག་དེ་ཚོ་དངུལ་བཏང་ཡས་བཏང་མཁན་ཡོད་རེད། ང་ཚོ་འདྲ་བོ་བྱས་ན་རྒྱ་གར་ལ་དངུལ་བཏང་དུས་སྔོན་མ་Western Union བཏང་དགོས་ར། ད་ཌོ་ལར་100 200 200 1000་བཏང་པ་ཡིན་ན་སྒོར་མོ་50་ད་ག་ཕིས་འགྲོ་གི་འདུག་བ། ད་མཉམ་དུ་ད་རྗེས་མ་མ་འོངས་པ་ཁ་ཅིག་ལ་ནི་ད་ལྟ་ང་ཚོ་ཨ་རིའི་གཞུང་གི་དེ་ཚོ་མང་ཆེ་ཧ་གོ་རེད། ཝེ་མོ་དང་ཛེལ་དུ་ད་ང་bank account ཡོད་རེད། ངེད་ཀྱི་ཨེབ་དེ་ནས་ང་རང་རོགས་པ་ཅིག་ལ་ཨོ་སྒོར་མོ་100་བཏང་བ་ཡིན་ན་སེ་ཀེན་ཁ་ཤས་ནང་འགྲོ་གི་རེད་བ། དེ་གཅིག་པ་གཅིག་རྐྱང་མ་འོངས་པ་གི་ད་ཁྱད་ཆོས་གཅིག་ག་རེ་ཡོད་ན། Stable coins དང་digital currency གློག་གི་དངུལ་དེ་ང་རང་གི་ད་འཛམ་བུ་གླིང་མི་སུ་འདྲ་ཅིག་ཡིན་ནའི་ང་རང་ཨེ་ཀའུན་ནས་སྒོར་མོ་1000་ཅིག་མི་གཞན་པ་ཚོར་བཏང་ན་ཕལ་ཆེར་ཨ་ན་ཁ་ཤས་ཤིག་མ་གཏོགས་འགྲོ་སོང་ཐོལ་པ་ཕིས་འགྲོ་གི་མ་རེད། མ་གཏོགས་འགྲོ་གི་མ་རེད། ཨ་ནི་ཕ་གིར་སླེབས་ལ་སྐར་ཆ་ཁ་ཤས་ནང་སླེབས་ཀྱི་རེད། ད་སེ་ཀེན་ཁ་ཤས་ལ་ནས་སྐར་མ་གཅིག་ནང་ད་ཉུང་མཐར་སླེབས་ཀྱི་རེད། ད་འདི་ཁྱད་ཆོས་དེ་ཨ་རི་གཞུང་གིས་བདག་པོ་རྒྱག་དེ་གལ་ཆེན་པོ་རེད། འཕྲུལ་ཆས་དེ་བྱས་ཙང་འདི་མང་ཆེ་གིས་ད་ཡག་པོ་གྲུབ་འབྲས་ཆེན་པོ་ཞིག་མཐོང་གི་ཡོད་རེད། མཉམ་དུ་སྐྱོན་བཙུགས་མཁན་ཡོད་རེད། དགོངས་དག་ད་ལྟ་བརྗོད་གཞི་མཐའ་མ་དེ་འདིར་བྱས། ད་ལྟ་ཉོ་ཚོང་གྲོས་མོལ་དང་ཐོག་ལ་རེད་ཤག Trade negotiation། ད་ལྟ་ད་ལོ་སྤྱི་ཟླ་4པའི་ཚེས་2ནང་ལོགས་ལ། President Trump ད་སྲིད་འཛིན་ཊམ་གྱིས་གསལ་བསྒྲགས་ཆེན་པོ་བྱས་བྱས། ད་ལུང་པ་མང་ཆེ་གིས་ཨ་རིའི་གཞུང་ལ་བརྙས་བཅོས་བྱེད་ཀྱི་འདུག་ཚོང་འབྲེལ་ཐོག་ནས་ཨ་རིའི་གཞུང་ཨ་རིའི་རྒྱལ་ཁབ་ཀྱི་འགྲོ་སོང་མང་བ་བཏང་། ཕྱིའི་རྒྱལ་ཁབ་དེ་ཚོ་གིས་ཨ་རིའི་ཅ་ལག་མང་པོ་ཉོས་མི་འདུག་བྱས་ཙང་ཨ་རིའི་ནང་ལོགས་ཀྱི་ད་དཔལ་འབྱོར་གྱི་ནུས་སྟོབས་ལ་ནས་པེ་ཤ་མང་ཆེ་ཕྱི་ལོགས་འགྲོ་གི་འདུག་བྱས་ཙང་སྤྱི་ཟླ་4པའི་ཚེས་2ལ། Tariff ལབ་དགོས་རེད་ད། ཚོང་འབྲེལ་གྱི་ཚད། དགོངས་དག་ཚོང་འབྲེལ་གྱི་ཁྲལ། སྒོ་ཁྲལ་ཟེར་གྱི་འདུག་ཚོང་འབྲེལ་ཁྲལ་ཟེར་གྱི་འདུག་ད་འདི་ཊེ་རིཕ་འདི་ལུང་པ་མང་ཆེ་ལ་བརྒྱ་ཆ། ལུང་པ་180ལྷག་ལ་ཨ་ནི་ཁྲལ་ཕོག་ཡོད་རེད། ཨ་ནི་དེ་ཁྲལ་ཕོག་ནས་ད་ཟླ་བ་ཁ་ཤས་ནང་ལོགས་ལ། ལུང་པ་ཁ་ཤས་ལ་ཨ་ནི་ཁྲལ་གྱི་ཁ་ལོ་ནེ་གོ་ཤི་ཨེ་ཤན་དེ་གྲོས་མོལ་བྱས་ནས་ཚོང་འབྲེལ་གྱི་གྲོས་མོལ་ཐག་ཆོད་ཐུབ་ཤག་ཚོང་འབྲེལ་གྱི་ད་ཌིལ་སྙོབ་ཐུབ་ཤག་ད་ལྟ་ཨིང་ལན་བྱས། ཨ་ནི་རྒྱ་ནག་བྱས། ཨ་ནི་ཝི་ཡེད་ནམ། ཨ་ནི་ད་ལྟ་ཨིན་ཌོ་ནེ་ཤི་ཡ་ཡིན་ཟེར། ཨ་ནི་ད་ལྟ་ཇ་པན་དང་རྒྱ་གར་འགྲོ་བཞིན་པའི་སྒང་ལ་རེད་ཤག་ད་ལྟ་ཐག་ཆོད་ཐུབ་མི་འདུག་ད་ལྟ་ཊེ་རེཌ་ནེ་གོ་ཤི་ཨེ་ཤན་ཚོང་འབྲེལ་གྱི་གྲོས་མོལ་དེ་ཐག་ཆོད་ཐུབ་མི་འདུག་ད་དམིགས་བསལ་གྱི་རྒྱ་ནག་ཐོག་ལ་ད་ང་ཚོ་མང་ཆེ་རྒྱ་ནག་ལ་དོ་སྣང་བྱེད་མཁན་རེད་བ། ཨ་ནི་རྒྱ་ནག་གི་ད་ལྟ་རྒྱ་ནག་དང་ཨ་རིའི་བར་ལ་ད་གོམ་པ་དང་པོ་དེ་གྲོས་མོལ་ག་རེ་བྱེད་འདུག་ལབ་ན། ད་འཛམ་བུ་གླིང་གི་ནང་ལོགས་ལ་གཏེར་ཁ། Rare Earth Materials ལབ་ར། གཏེར་ཁ་དཀོན་པོ་དེ་རྒྱ་ནག་ལ་མང་ཤོས་འདུག་བ། བརྒྱ་ཆ་60ལྷག་ཕལ་ཆེར་མང་ཆེ་བོད་ལ་ས་མཐོ་པོ་ནང་ལ་ཡོད་ས་ཡོད། ཨ་ནི་དེ་རྒྱ་ནག་གིས་ད་གོ་སྐབས་ཟིན་བྱས་ཨ་རི་ལ་སྤྱི་ཟླ་4པ་ལ་ཨ་རི་གིས་ཚུར་ཁྲལ་ཕོག་དུས། རྒྱ་ནག་གིས་ཕར་ད་ང་ཚོ་Rare Earth Material ལབ་དགོས་རེད། ད་གཏེར་ཁ་དཀོན་པོ་དེ་ང་ཚོ་ཨ་རི་ལ་བཏང་གི་མེད། ག་རེ་ཟེར་ན་གཏེར་ཁ་དཀོན་པོ་དེ་རྩ་ཆེན་པོ་རེད་དོ། གཏེར་ཁ་དཀོན་པོ་དེ་གིས་ད་འཕྲུལ་ཆས་ཀྱི་ཀླད་པ་ཆིབ་དེ་ཚོ་བཟོ་གི་ཡོད་དུས། ཨ་ནི་ད་ལྟ་ནེ་གོ་ཤི་ཨེ་ཤན་གོམ་པ་དང་པོ་དེ་ལ་ཉི་མ་ད་ལྟ་སྤྱི་ཟླ་6པའི་ཟླ་10ལ་ལོན་ཌོན་ལ་གྲོས་མོལ་བྱེད་དུས་ག་རེ་ཐག་བཅད་འདུག་ལབ་ན། རྒྱ་ནག་གིས་གཏེར་ཁ་དཀོན་པོ་དེ་ཨ་རི་ལ་བཏང་ཐུབ་ཡ་བཏང་ཆོག་ཡ། ཨ་ནི་ཨ་རི་གིས་ཨ་ནི་ཆིབ་སི་ད་ལྟ་NVIDIA དང་AI གི་ཆིབ་སི་དེ་ཚོ་ཡག་ཤོས་དེ་མ་བཏང་བ་བྱས། ཡག་པོ་གཅིག་ཨ་རི་གིས་རྒྱ་ནག་ལ་བཏང་ཆོག་ཡ་གི་ཆོག་མཆན་སྤྲད་ཡ་དང་། ཨ་ནི་མཉམ་དུ་ཨ་རི་གི་ད་ལྟ་སློབ་གྲྭ་མཐོ་སློབ་སློབ་གྲྭ་ནང་ལོགས་ལ་རྒྱ་ནག་ནས་སློབ་ཕྲུག་དེ་ཚོ་ཡོང་བཅུག་ཡ་གི་ཆོག་མཆན་སྤྲད་ཡ། ད་རྡོག་རྡོག་ཊམ་གྱིས་ད་ནེ་གོ་ཤི་ཨེ་ཤན་ཊེག་ཊིག་ལབ་ར། ཚོང་འབྲེལ་གྱི་གྲོས་མོལ་གྱི་ད་ལག་ཆ་བེད་སྤྱོད་བཏང་བྱས། ད་ལྟ་ཆིབ་སི་དང་ཨ་ནི་ཨ་རི་གི་སློབ་གྲྭ་མཐོ་སློབ་སློབ་གྲྭ་ད་འཛམ་བུ་གླིང་ན་ལྟེ་གནས་ལབ་ན་ཡང་ད་རེད། ཧར་ཝར་ཌི་དང་ཡེལ་དང་མང་པོ་ཡོད་ར། སྟན་ཧྥོར་ཌི། ད་དེ་ཚོ་ལག་ཆ་བེད་སྤྱོད་བཏང་བྱས་ད་རྒྱ་ནག་མཉམ་དུ་ཚོང་འབྲེལ་གྱི་གྲོས་མོལ་གྲུབ་འབྲས་ཡག་པོ་བྱུང་ཤག་ཨ་ནི་མཉམ་དུ་ད་ལྟ་རྒྱ་ནག་གཞུང་གིས་ག་རེ་ཁས་ལེན་འདུག་ལབ་ན། ཨ་རི་གི་ཅ་ལག་དེ་རྒྱ་ནག་ལ་སླེབས་པ་ཡིན་ན་བརྒྱ་ཆ་30། མིན་ན་བརྒྱ་ཆ་10དེ་ཡན་དུ་ད་གསལ་པོ་མི་འདུག་ད་ལྟ་བརྒྱ་ཆ་10དང་30བར་ལ་ཁྲལ་ཕོག་ཡ་བྱས། ཨ་རི་གི་ཅ་ལག་དེ་གལ་སྲིད་རྒྱ་ནག་ལ་འགྲོ་དུས། ཡིན་ནའི་རྒྱ་ནག་གི་ཅ་ལག་ཚང་མ་ཨ་རིར་སླེབས་པ་ཡིན་ན་ཨ་ནི་བརྒྱ་ཆ་55སྤྲད་དགོས་འདུག་བྱས་ཙང་ཨ་ནི་ཨ་རི་གི་ཁེ་བཟང་མང་ང་ཡོང་ཡ་གི་རེ་བ་རྒྱག་གི་འདུག་ད་དེ་འདྲའི་འདྲ་བོ་ཅིག་རེད་ཤག་ད་གྲོས་མོལ་ཐོག་ནས་ད་ལྟ་ཚོང་འབྲེལ་གྲོས་མོལ་ཐོག་ནས་དེ་འདྲའི་རེད་ཤག་ཨ་ནི་རྣམ་པ་ཚོ་ཚང་མ་ལོ་ཨ་ནི་ངེད་ཀྱི་བསམ་ཚུལ་དང་དེ་བཞིན་ཐོག་ལ་ཨ་ནི་ངས་ཅིག་ག་ལབ་དགོས་རེད། དྲི་བ་དང་དམིགས་བསལ་གྱི་བསམ་ཚུལ་ག་རེ་ཡོད་མེད་དང་སོ་སོའི་གི་བསམ་ཚུལ་ག་རེ་ཡོད་མེད་དེ་བཤད་རོགས་གྱིས། ཨ་ནི་ཟླ་བ་གཅིག་མ་འགྱངས་ཐོག་ནས་ཨ་ནི་ང་ཚོ་བརྙན་ཐུང་བཟོ་ཐུབ་པ་ཅིག་ཡིན། ཐུགས་རྗེ་ཆེ། ཨ་ནི་ད་ག་རང་མཚམས་བཞག་གི་ཡིན། ཨ་ནི་ཚང་མ་ལོ་རྒྱབ་སྐྱོར་གནང་བ་ལ་ཐུགས་རྗེ་ཆེ་དང་། ཨ་ནི་དགའ་རྟགས་དང་ཨ་ནི་གནས་ཚུལ་དེ་སྤེལ་རོགས་གྱིས། གློག་བརྙན་དེ་ཚོ་སྤེལ་རོགས་གྱིས། ཨ་ནི་མཆན་བྲིས་རོགས་གྱིས་ཞུ་ཡ་ཡིན། ཐུགས་རྗེ་གནང་།